Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་འཛམ་གླིང་གི་དབུ་ཁྲིད་ཚོ་ལ་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཉེན་ཁར་གདོང་ལེན་གྱི་ཛ་དྲག་དུས་སྐབས་དེ་དམ་འཛིན་བྱེད་དགོས་པའི་སྐོར་གསུངས་པའི་སྐོར་དང། ཨ་མི་རི་ཀས་ཏུར་ཀི་དང་ར་ཤི་ཡ་ཡུལ་གཉིས་ཀྱིས་ཉེ་ཆར་འཁོན་འཁྲུག་དེ་དག་ལྷིང་འཇགས་ཡོང་ཐབས་བྱས་ཏེ། སི་རི་ཡའི་གནད་དོན་གྱི་ཐོག་ལ་འཐབ་ཕྱོགས་གཅིག་གྱུར་བྱེད་དགོས་པའི་འབོད་སྐུལ་གནང་བའི་གནས་ཚུལ་དང། ཡང་ཧྥ་རན་སི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་སྐོར་ཆེད་དུ་ཚོགས་འདུ་དེ་དང་སྟབས་བསྟུན་ཏེ། རྒྱ་གར་གཙོས་པའི་འཛམ་གླིང་གི་ས་ཕྱོགས་མང་པོར་བོད་མི་རྣམས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་ལས་འགུལ་སྤེལ་ཡོད་པའི་སྐོར་དང། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་མགྲོན་འབོད་བྱས་པའི་ཕྱི་རྒྱལ་གྱི་མི་སྣ་དང་གསར་འགོད་པ་ཚོས། བོད་མི་རྣམས་བདེ་འཇགས་སོ་ལྟའི་དྲ་བ་ཞིག་གི་གནས་སྟངས་འོག་ལ་ཡོད་པ་མཐོང་ཚོར་བྱུང་ཡོད་པའི་སྐོར་དང། བོད་ཁམས་དཀར་མཛེས་ཀྱི་ནང་ལ་བོད་མི་ན་གཞོན་ཞིག་གིས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སྐད་འབོད་བྱས་ཏེ་རླུང་རྟ་གཏོར་བའི་རྗེས་སུ་རྒྱ་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་དང། ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་གསུམ་ལ་གཟིགས་སྐོར་དེ་དག་མཇུག་སྒྲིལ་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་པེ་རིས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་སྐོར་ཚོགས་ཆེན་དབུ་འབྱེད་ཀྱི་གསུང་བཤད་ཀྱི་ནང་ལ། འཛམ་གླིང་གི་དབུ་ཁྲིད་ཚོས་གནམ་གཤིས་འགྱུར་ལྡོག་གི་ཉེན་ཁར་གདོང་ལེན་བྱེད་རྒྱུའི་ཛ་དྲག་གི་དུས་སྐབས་དེ་ངེས་པར་དུ་དམ་འཛིན་བྱེད་དགོས་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་ཧྥ་རན་སི་ཡུལ་དུ་ཕེབས་མ་ཐག་ཉེ་ཆར་གཟའ་འཁོར་གསུམ་གྱི་སྔོན་དུ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པས་བེ་ཊ་ཁ་ལན་གླུ་གར་ཚོགས་ཁང་འདིའི་ནང་ལ་མི་གསོད་ཀྱི་དོན་རྐྱེན་ཚབས་ཆེན་ཞིག་བྱུང་བ་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། དེའི་རྗེས་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཉེ་ཆར་འཇིགས་སྐུལ་བའི་གཏོར་རྒོལ་དེའི་རྗེས་སུ་ཡང་ཧྥ་རན་སི་གི་མི་མང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་སྐོར་ཆེད་དུ་ཚོགས་འདུ་དེ་འཚོགས་རྒྱུའི་སེམས་ཐག་བཅད་པ་དེ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། An act of defiance that proves nothing will deter us. ཧྥ་རན་སི་གི་མི་མང་གི་ཁ་གཏད་གདོང་ལེན་གྱི་རྣམ་པ་འདི་ནི། ང་ཚོས་རང་གི་བུ་ཕྲུག་རྣམས་ཀྱི་མ་འོངས་མདུན་ལམ་འཛུགས་ཐབས་ཀྱི་ཐོག་ལ་གང་ཞིག་གིས་ཀྱང་འགོག་རྐྱེན་བྱེད་མི་ཐུབ་པ་འདི་གསལ་པོ་མཚོན་གྱི་ཡོད། དེ་ཡང་ད་རེས་འཛམ་གླིང་གི་རྒྱལ་ཁབ་150་ལྷག་ཙམ་གྱི་ཆེས་མཐོའི་དབུ་ཁྲིད་རྣམ་པས་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་སྐོར་ཚོགས་འདུ་འདིའི་ནང་ལ་གྲོས་གླེང་གི་གནད་དོན་གཙོ་བོ་དེ་ནི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུའི་དོན་དུ་ནག་རྫས་རྫས་རླངས་ཀྱི་ཚད་གཞི་དམའ་རུ་གཏོང་ཐབས་འདིའི་སྐོར་ཡིན་པས། སྲིད་འཛིན་ཨོ་བྷ་མ་མཆོག་གིས་འཛམ་གླིང་གི་དབུ་ཁྲིད་ཚོ་ལ། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་འཕྲལ་སེལ་གྱི་ཐབས་ཤེས་ཙམ་ཞིག་མ་ཡིན་པར། རྒྱུན་སྲིང་ཕུགས་རྒྱང་རིང་བ་དང་རྒྱུན་ལྡན་དུ་བསྐྱར་ཞིབ་བྱེད་རྒྱུ་ཡོད་པའི་གནམ་གཤིས་འགྱུར་ལྡོག་འགོག་ཐབས་ཀྱི་གྲོས་མཐུན་ཞིག་ངེས་པར་དུ་འཇོག་ཐབས་བྱེད་དགོས་ཞེས་གསུངས་ཡོད་པ་རེད། One of the enemies that we'll be fighting at this conference is cynicism. ཚོགས་འདུ་འདིའི་ཐོག་ལ་ང་ཚོས་གནམ་གཤིས་འགྱུར་ལྡོག་འགོག་ཐབས་སུ་ཐབས་ཤེས་གང་ཡང་མེད་པའི་སྣང་ཆུང་ཁྱད་གསོད་ཀྱི་བསམ་བློ་འདི་ལ་ཁ་གཏད་གདོང་ལེན་བྱེད་དགོས་ཀྱི་རེད། རྒྱལ་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ཟུར་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་འཛམ་གླིང་གི་ནང་ལ་འབག་བཙོག་རྫས་རླངས་མང་ཤོས་ཀྱི་འབྱུང་རྐྱེན་རྒྱལ་ཁབ་དེ་དག་གི་རྒྱབ་སྐྱོར་ཐོབ་ཐབས་སུ་བཀའ་གྲོས་རིམ་པ་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ལྷན་འཛོམས་ཀྱི་སྐབས། We have both determined that it is our responsibility. ང་ཚོ་གཉིས་ཀས་ལས་དོན་ལག་ལེན་བསྟར་རྒྱུའི་ལས་འགན་དེ་དང་ལེན་བྱེད་རྒྱུའི་ཁས་ལེན་བྱས་པ་ཡིན། ཡང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་མཇལ་འཕྲད་ཀྱི་སྐབས་སུ། I want to emphasize that we agree that Paris must recognize ང་ཚོ་གཉིས་ཀས་མོས་མཐུན་བྱེད་རྒྱུར་རྒྱ་གར་ལྟ་བུ་རྒྱལ་ཁབ་ཁག་གིས་ཡར་རྒྱས་འཛུགས་སྐྲུན་དང་དཔལ་འབྱོར་འཕེལ་རྒྱས། དེ་བཞིན་དབུལ་ཕོངས་ཀྱི་གདུང་བ་སེལ་རྒྱུ་བཅས་ཀྱི་གཙོ་ཆེའི་ལས་དོན་འདི་དག་བསྒྲུབ་རྒྱུའི་ནུས་ཤུགས་འདི་ལ་ངོས་འཛིན་དང་སྲུང་སྐྱོབ་ངེས་པར་བྱེད་དགོས་པ་དེ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝ་ལ་སི་མིར་པུ་ཏིན་དང་ལྷན་དུ་ཡང་དམིགས་བསལ་སྐུ་སྒེར་གྱི་མཇལ་འཕྲད་བཀའ་མོལ་གནང་བའི་སྐབས་ལ། ར་ཤི་ཡ་ཡིས་སི་རི་ཡའི་ནང་ལ་ཨི་སི་ལམ་ཁ་ཆེ་དྲག་འཐབ་པར་ཁ་གཏད་གདོང་ལེན་བྱེད་དགོས་པ་ལས། ཡུལ་དེའི་ཕྱོགས་འགལ་ཤོག་ཁག་གི་ཐོག་ལ་མ་ཡིན་པའི་གནད་དོན་འདི་གསལ་པོ་ཞིག་ནན་བརྗོད་གནང་ཡོད་པ་རེད། དེ་ཡང་སྲིད་འཛིན་ཕོ་བྲང་གི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་གཞོན་པ་སྐུ་ཞབས་བེན་རུ་སི་གིས་གསུངས་དོན། In the last several weeks, we've seen efforts by Russia. ཉེ་བའི་གཟའ་འཁོར་འགའ་ཞིག་གི་དུས་རིང་ལ་ང་ཚོས་མཐོང་གསལ་བྱས་ན། ར་ཤི་ཡ་ཡིས་ཨི་སི་ལམ་རྒྱལ་ཁམས་ཀྱི་ཐོག་ལ་དམིགས་འབེན་བྱེད་བཞིན་པ་རེད། དེའི་སྔོན་དུ་གནས་སྟངས་དེ་འདྲ་ཞིག་ཡོད་མ་རེད། འོན་ཀྱང་ར་ཤི་ཡ་ཡིས་སི་རི་ཡའི་ཕྱོགས་འགལ་ཤོག་ཁག་གི་ཡན་ལག་ཁག་གི་ཐོག་ལ་ཡང་དམིགས་འབེན་གཏོར་རྒོལ་བྱས་པ་མུ་མཐུད་མཐོང་རྒྱུ་ཡོད་རེད། མཐའ་དོན་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཉེ་ཆར་གཟའ་འཁོར་སྔོན་མ་ཏུར་ཀི་ཡིས་ར་ཤི་ཡའི་འཐབ་འཛིང་གནམ་གྲུ་ཞིག་གཏོར་སྐྱོན་བཏང་བའི་གནས་ཚུལ་འདིའི་རྐྱེན་གྱིས་ཡུལ་གཉིས་ཀྱི་དབར་ལ་འཁོན་འཁྲུག་བྱུང་རྐྱེན་དེ་དག་ཇེ་སྡུག་ཏུ་མི་འགྲོ་བ་བྱས་ཏེ། ཞི་འགྲིག་ཡོང་ཐབས་བྱེད་རྒྱུར་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཉེ་ཆར་ཏུར་ཀི་ཡིས་ར་ཤི་ཡའི་འཐབ་འཛིང་གནམ་གྲུ་ཞིག་གཏོར་སྐྱོན་བཏང་བའི་གཟའ་འཁོར་གཅིག་གི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། ཏུར་ཀི་དང་ར་ཤི་ཡ་ཡུལ་གཉིས་ཀྱི་ཉེ་ཆར་གྱི་འཁོན་འཛིན་དེ་དག་ལྷིང་འཇགས་ཡོང་ཐབས་བྱས་ཏེ། སི་རི་ཡའི་གནད་དོན་གྱི་ཐོག་ལ་འཐབ་ཕྱོགས་གཅིག་གྱུར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཏུར་ཀི་ཡུལ་གྱི་སྲིད་བློན་སྐུ་ཞབས་ཨག་མེད་དཱ་ཝུ་ཐོག་ལུ་ཡིས་ཉེ་ཆར་གཟའ་འཁོར་སྔོན་མ་ཏུར་ཀི་དང་སི་རི་ཡའི་ས་མཚམས་ཀྱི་ཉེ་འགྲམ་དུ་ར་ཤི་ཡའི་འཐབ་འཛིང་གནམ་གྲུ་ཞིག་གཏོར་སྐྱོན་བཏང་བ་འདིའི་ཐད་ལ་ཏུར་ཀི་ཡིས་དགོངས་སེལ་ནམ་ཡང་ཞུ་གི་མ་རེད་ཅེས་གསུངས་ཡོད་པ་རེད། ཁ་སང་བྱང་མཚོ་ཨེ་ཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་གཙོ་འཛིན་སྐུ་ཞབས་ཡན་སི་ཊོལ་ཊེན་བྷག་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། I can say that the protection of our airspace, land border is not སྐུ་ཞབས་དཱ་ཝུ་ཐོག་ལུ་ཡིས། ཏུར་ཀིའི་དཔུང་དམག་གིས་རྒྱལ་ཁབ་ཀྱི་མངའ་ཁོངས་མཁའ་དབྱིངས་སྲུང་སྐྱོབ་བྱས་ཡོད་ཅེས་གསུངས་ཡོད་པ་རེད། ངས་ནན་བརྗོད་བྱེད་རྒྱུར། ང་ཚོས་རང་གི་མངའ་ཁོངས་མཁའ་དབྱིངས་དང་ས་མཚམས་སྲུང་སྐྱོབ་བྱ་རྒྱུ་འདི་ནི་རང་གི་ཐོབ་ཐང་ཡིན་པ་མ་ཟད། སྲིད་གཞུང་གི་ལས་འགན་ཡང་རེད། ཐུར་ཀིའི་སྲིད་བློན་དང་སྲིད་འཛིན་སུ་ཞིག་གིས་ཀྱང་རང་གི་ལས་འགན་སྒྲུབ་པར་དགོངས་སེལ་ཞུ་གི་མ་རེད། སྐུ་ཞབས་ཨ་ཧ་མད་དཱ་ཝུ་ཐོག་ལུ་ཡིས་ད་དུང་། ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཕུ་ཏིན་གྱིས་ཉེ་ཆར་དོན་རྐྱེན་འདི་ལ་བརྡ་ལན་གྱི་ཚུལ་དུ་ཐུར་ཀིའི་ཐོག་ལ་དཔལ་འབྱོར་གྱི་འབྲེལ་ལམ་དམ་དྲག་བྱེད་རྒྱུའི་གསལ་བསྒྲགས་གནང་བ་འདིའི་ཐད་ལ་དགོངས་པ་བསྐྱར་བཞེས་གནང་དགོས་པའི་རེ་སྐུལ་གནང་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཐུར་ཀིའི་དཔུང་དམག་གིས་སི་རི་ཡའི་ས་མཚམས་ཉེ་འགྲམ་དུ་ར་ཤི་ཡའི་འཐབ་འཛིང་གནམ་གྲུ་ཞིག་གཏོར་སྐྱོན་བཏང་བ་འདིའི་རྗེས་སུ། གནམ་གྲུ་དེའི་ཁ་ལོ་བ་གཅིག་ས་ཐོག་ཏུ་ཉེན་སྐྱོབ་བྱེད་ཐུབ་པ་དང་། གཞན་དེའི་ཕུང་པོ་དེ་ར་ཤི་ཡ་ལ་ཕྱིར་ལོག་བྱས་ཡོད་པ་རེད། ཐུར་ཀི་ཡིས་བརྗོད་དོན་བྱས་ན། ར་ཤི་ཡའི་གནམ་གྲུ་དེས་ཐུར་ཀིའི་མངའ་ཁོངས་མཁའ་དབྱིངས་ཀྱི་ནང་ལ་འཕུར་འགྲུལ་བྱེད་པའི་སྐབས་ལ་ཉེན་བརྡ་ལན་མང་བཏང་ཀྱང་ཉན་འཇོག་མ་བྱས་པར་བརྟེན། གནམ་གྲུ་དེ་གཏོར་སྐྱོན་བཏང་ཡོད་པ་རེད། འོན་ཀྱང་ར་ཤི་ཡ་ཡིས་ཁོང་ཚོའི་གནམ་གྲུ་དེ་ཐུར་ཀིའི་ཕྱོགས་སུ་འཕུར་འགྲུལ་ནམ་ཡང་བྱས་མེད་ལུགས་བརྗོད་ཀྱི་ཡོད་པ་མ་ཟད། ཐུར་ཀི་ཡིས་ཨི་སི་ལམ་རྒྱལ་ཁབ་ཁ་ཆེ་དྲག་སྤྱོད་པ་དང་ངན་པ་ལག་འབྲེལ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་པའི་རྐྱེན་གྱིས། ཡུལ་གཉིས་ཀྱི་བར་ལ་འབྲེལ་བའི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་སྟེ། རྒྱལ་སྤྱིའི་གཞི་རྒྱ་ཆེ་བའི་འཐབ་འཁྲུག་ཞིག་བསླངས་སྲིད་པའི་ཉེན་ཁའི་གནས་སྟངས་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་པ་རེད། དེའི་བར་ན་ཐུར་ཀི་དང་ར་ཤི་ཡའི་བར་ལ་འཁོན་འཛིན་གནས་ཚུལ་དེ་བྱུང་བའི་གཟའ་འཁོར་གཅིག་གི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། ཐུར་ཀི་དང་ར་ཤི་ཡ་ཡུལ་གཉིས་ཀྱི་ཕན་ཚུན་གྱི་བར་ལ་འཁོན་འཛིན་དེ་དག་ལྷིང་འཇགས་ཡོང་ཐབས་བྱས་ཏེ། ཨི་སི་ལམ་རྒྱལ་ཁབ་ཁ་ཆེ་དྲག་སྡེ་བར་འཐབ་རྩོད་བྱེད་རྒྱུ་དང་། སི་རི་ཡའི་གནད་དོན་གྱི་ཐོག་ལ་འཐབ་ཕྱོགས་གཅིག་གྱུར་གྱི་ལངས་ཕྱོགས་ཤིག་འཛིན་དགོས་པའི་འབོད་སྐུལ་གནང་ཡོད་པ་རེད། We all have a common enemy, and that is ISIL. And I want to make sure that we focus on that threat. ང་ཚོ་ཚང་མའི་ཐུན་མོང་གི་དགྲ་བོ་གཅིག་ཡོད་པ་དེ་ནི་ཨི་སི་ལམ་ཁ་ཆེ་དྲག་སྤྱོད་པ་རེད། དེར་བརྟེན་ང་ཚོས་ཐུན་མོང་གི་ཉེན་ཁ་འདིའི་ཐོག་ལ་དོ་སྣང་གཙོ་བོ་བྱེད་དགོས། སི་རི་ཡའི་ནང་ལ་སྲིད་དོན་གྱི་ཐག་གཅོད་ལྟ་བུ་ཞིག་ཡོང་རྒྱུར་ང་ཚོས་དོ་སྣང་སེམས་ཁུར་མུ་མཐུད་བྱེད་ཀྱི་ཡོད། ཐུར་ཀིའི་སྲིད་འཛིན་སྐུ་ཞབས་ར་ཇིབ་ཐ་ཡིབ་ཨར་དོ་ཝན་གྱིས་མངའ་ཁུལ་གྱི་ནང་ལ་དཀའ་རྙོག་ཞིག་བུད་ནས་དེ་ཕྱི་འབྲེལ་ཐབས་ཇུས་བརྒྱུད་ནས་ཐག་གཅོད་བྱེད་རྒྱུར་འདོད་པ་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝ་ལ་ཏི་མིར་ཕུ་ཏིན་གྱིས་ཁོང་ཚོའི་གནམ་གྲུ་དེས་ཐུར་ཀིའི་ས་མཚམས་བརྒལ་མེད་ལུགས་ནན་བརྗོད་གནང་གི་ཡོད་པ་མ་ཟད། ད་རེས་རྒྱལ་སྤྱིའི་ཚོགས་འདུ་འདིའི་སྐབས་སུ་ཐུར་ཀིའི་སྲིད་འཛིན་དང་མཇལ་འཕྲད་གནང་རྒྱུར་ཡང་མོས་མཐུན་གནང་མེད་པ་རེད། Мы сейчас получили дополнительные данные, подтверждающие, к сожалению, что ང་ཚོར་ད་ལྟ་གནས་ཚུལ་འཕར་སྣོན་དང་ངེས་གཏན་བྱུང་གསལ་བྱས་ན། ཨི་སི་ལམ་རྒྱལ་ཁམས་ཀྱི་དབང་འཛིན་འོག་ཡོད་པའི་ས་ཁུལ་ནས་རྡོ་སྣུམ་ཁྱོན་ཆེ་ཞིག་ཏུར་ཀིའི་ས་ཁུལ་གྱི་ནང་ལ་སྐྱེལ་འདྲེན་བྱེད་བཞིན་པ་རེད། ཐུར་ཀིའི་སྲིད་འཛིན་སྐུ་ཞབས་ཨེར་དོ་ཝན་གྱིས་ར་ཤི་ཡའི་སྐྱོན་འཛུགས་དེ་དག་ལ་ངོས་ལེན་མཐའ་གཅིག་ཏུ་གནང་གི་མེད་པ་མ་ཟད། ར་ཤི་ཡའི་གནམ་གྲུ་གཏོར་སྐྱོན་བཏང་བ་འདིའི་ཐད་ལ་ཡང་དགོངས་སེལ་ཞུ་འདོད་མེད་ཅེས་གསུངས་ཡོད་པ་རེད། Sürekli ihlal edilmesine, egemenlik haklarımızın yok sayılmasına. འོན་ཀྱང་ཏུར་ཀིའི་སྲིད་བློན་སྐུ་ཞབས་ཨ་ཧ་མད་དཱ་ཧུ་ཏོག་ལུ་ཡིས་ར་ཤི་ཡ་ལ་ཕྱི་འབྲེལ་གྱི་བརྒྱུད་ལམ་དེ་དག་སྒོ་ཕྱེ་ནས་ཏུར་ཀི་དང་གྲོས་མོལ་བྱེད་རྒྱུར་རེ་སྐུལ་གནང་གི་ཡོད་པ་རེད། Their job to protect this airspace. རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་ཆབ་སྲིད་མི་སྣ་དང་གསར་འགོད་པ་ཁག་ཅིག་ཉེ་ཆར་དམིགས་བསལ་མགྲོན་འབོད་བྱས་ཏེ། བོད་ཀྱི་ནང་ལ་དེང་དུས་ཡར་རྒྱས་འཛུགས་སྐྲུན་ལྡན་པ་དང་བོད་མི་རྣམས་ཞི་འཇམ་བདེ་སྐྱིད་ཀྱི་འཚོ་བ་ཞིག་སྐྱེལ་གྱི་ཡོད་པའི་རྣམ་པའི་འགྲེལ་བཤད་ཅིག་བྱེད་ཀྱི་ཡོད་ཀྱང་། རོའི་ཊར་སི་གསར་ཁང་གི་གསར་འགོད་པ་འགའ་ཞིག་ཉེ་ཆར་བོད་ཀྱི་ནང་ལ་ཕེབས་པའི་སྐབས་དེར། བོད་ཀྱི་ནང་ལ་ཕྱིའི་རྣམ་པའི་མཐོང་ཚུལ་འདིའི་འོག་ལ། ནང་དོན་དུ་བོད་མིའི་སྤྱི་ཚོགས་ནི་གསང་མྱུལ་རྟོག་ཞིབ་ཀྱི་དྲ་བའི་དམ་དྲག་ཞིག་འོག་ལ་གནས་ཡོད་པའི་དངོས་ཡོད་གནས་ཚུལ་ཞིག་གི་མཐོང་ཚོར་བྱུང་ཡོད་པ་རེད། ཉེ་དུས་རོའི་ཊར་སི་གསར་ཁང་གི་གསར་འགོད་པ་ཁག་ཅིག་བོད་ཀྱི་ནང་ལ་བསྐྱོད་རྒྱུར་ཆོག་མཆན་ཐོབ་ཡོད་ཀྱང་། ཁོང་རྣམས་རྒྱ་ནག་གཞུང་གི་ལས་བྱེད་མི་སྣའི་ལྟ་སྲུང་དང་བཀོད་སྒྲིག་ནན་པོའི་འོག་ལ་ལྟ་སྐོར་ཁྲིད་པའི་སྐབས་དེར། ཁོང་ཚོའི་མཐོང་ཚུལ་གྱི་གནས་ཚུལ་སྤེལ་དོན་དུ། 2008ཀྱི་ལོ་ལ་བོད་ཀྱི་ནང་ལ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་བོད་མི་མང་གིས་ངོ་རྒོལ་གྱི་དུས་ཟིང་ཆེན་པོ་དེ་བྱུང་བའི་རྗེས་སུ། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་རྒྱ་མིའི་བདེ་སྲུང་དམག་མི་དང་། དྲག་ཆས་རླངས་འཁོར་སྲང་ལམ་ཁག་གི་ཐོག་ལ་སྐོར་སྲུང་བྱེད་བཞིན་པ་གང་སར་མཐོང་རྒྱུ་ཡོད་པ་དེ་དག་གིས། བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་ལྟ་སྲུང་དམ་དྲག་ནན་པོ་བྱས་ཡོད་པ་རེད། འོན་ཀྱང་དེང་སང་ལྷ་སའི་ཇོ་ཁང་ལ་ཉིན་ལྟར་བོད་མི་བརྒྱ་ཕྲག་མང་པོ་ཕྱག་འཚལ་སྐོར་སྦྱོང་བྱེད་བཞིན་པའི་སྐབས་འདིར། དེ་སྔོན་དང་མི་འདྲ་བའི་རྒྱ་མིའི་དྲག་ཆས་བདེ་སྲུང་དམག་མི་དེ་དག་གློ་བུར་དུ་མཐོང་རྒྱུ་མེད་པར་གྱུར་ཡོད་ཀྱང་། དེ་དག་གི་ཚབ་ལ་དེང་སང་ལྷ་སའི་ཁྲོམ་གཞུང་སྲང་ལམ་དང་སྒོ་ར་ལམ་ཟུར་གང་སར་གསང་མྱུལ་ལྟ་སྲུང་གི་པར་ཆས་དང་བདེ་སྲུང་མི་སྣའི་མྱུལ་ཞིབ་ཀྱི་དམ་དྲག་དྲ་བ་རྒྱ་ཆེ་ཞིག་སྒྲིག་འཛུགས་བྱས་ཡོད་པའི་གནས་སྟངས་ཀྱི་འོག་ལ་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཚོས་འགྲེལ་བརྗོད་བྱེད་དོན་དུ། འགྱུར་ལྡོག་གི་རྒྱུ་མཚན་གཙོ་བོ་དེ་ནི་ཚན་ཁག་དམ་འཛིན་སྒྲིག་སྲོལ་ཟེར་བའི་བོད་མིའི་སྤྱི་ཚོགས་ཀྱི་འགྲོ་སྡོད་སྤྱོད་གསུམ་གྱི་ཐོག་ལ་དོ་དམ་ནན་ཟབ་བྱེད་པའི་གསང་མྱུལ་ལྟ་སྲུང་གི་དམ་དྲག་གི་དྲ་བ་རྒྱ་ཆེ་ཞིག་བཀོད་སྒྲིག་བྱས་ཏེ། གྲོང་སྡེ་འཛིན་སྐྱོང་ལྷན་ཁང་གིས་འདེམས་སྒྲུག་བྱས་པའི་ས་གནས་ལས་བྱེད་པས་བདེ་འཇགས་སྐོར་སྲུང་བའི་འགན་འཁུར་བྱེད་ཀྱི་ཡོད་པ་རེད། ཚན་ཁག་དམ་འཛིན་ཟེར་བའི་སྤྱི་ཚོགས་དོ་དམ་གྱི་སྒྲིག་གཞི་འདི་ནི་2012ཀྱི་ལོ་ལ་འགོ་འཛུགས་བྱས་ཏེ། 2014ལོའི་ཕྱི་ཟླ་11པའི་ནང་ལ་བོད་ཡོངས་ཀྱི་ནང་ལ་གཞུང་འབྲེལ་གྱི་ཐོག་ནས་ངོ་སྤྲོད་བྱས་ཏེ། བོད་མིའི་མི་སྡེ་སྤྱི་ཚོགས་དང་ལྷག་པར་དུ་དགོན་སྡེ་ཆོས་སྡེ་ཁག་ཡོངས་ཀྱི་ནང་ལ་རྒྱ་ཁྱབ་ལག་ལེན་བསྟར་གྱི་ཡོད་པ་རེད། 2008ཀྱི་ལོ་ལ་བོད་ས་ཡོངས་ཀྱི་ནང་ལ་བོད་མིའི་ཞི་རྒོལ་ཆེན་པོའི་དུས་སྐབས་སུ། དགོན་སྡེ་ཁག་གི་ནང་ལ་དགེ་འདུན་པ་རྣམས་ཀྱིས་སྣེ་ཁྲིད་གནང་ཡོད་པ་དང་། དེ་ནས་2009ནས་བཟུང་ད་བར་བོད་མི་140བརྒལ་བ་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱས་པའི་རྗེས་སུ། ད་ཆ་བོད་ཡོངས་ཀྱི་ནང་ལ་རྒྱ་ནག་གུང་ཁྲན་ཏང་དམར་ཤོག་གི་ལས་བྱེད་པ་མི་གྲངས་6500ལྷག་ཙམ་ཞིག་བོད་ཀྱི་དགོན་སྡེ་ཁག་གི་ནང་ལ་གཏན་འཇགས་སྒྲིག་འཛུགས་བྱས་ཏེ། རྒྱ་ནག་རྒྱལ་ཁབ་ལ་དགའ་ཞེན་སེམས་ཁུར་བྱེད་རྒྱུར་དམིགས་ཏེ། རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་རྒྱ་ཆེ་ཞིག་སྤེལ་དང་སྤེལ་བཞིན་པ་རེད། གསར་འགོད་པས་སེ་ར་དགེ་འདུན་པ་བློ་བཟང་རྒྱལ་མཚན་ལགས་ལ། དགེ་འདུན་པ་རྣམས་ཀྱིས་བསྐྱར་དུ་ངོ་རྒོལ་བྱེད་སྲིད་དམ་ཞེས་དྲིས་པའི་སྐབས་ལ། ཁོང་གི་ཉེ་འཁྲིས་སུ་རྒྱ་མིའི་ལས་བྱེད་ཀྱིས་ཟུར་མིག་ལྟ་བཞིན་ཡོད་པའི་འོག་ལ། ཁོང་གིས། ཁྲིམས་འགལ་བྱེད་མཁན་ཚོ་ལ་ཉེས་ཆད་གཏོང་གི་རེད། དེང་སང་གནས་ཚུལ་དེ་འདྲ་དཀོན་པོ་རེད་ཅེས་གསུངས་པ་ལས་ཞིབ་ཕྲ་འགྲེལ་བཤད་བྱེད་ནུས་མེད་པ་རེད། རྒྱ་ནག་གཞུང་གིས་བོད་མིའི་སྤྱི་ཚོགས་ཀྱི་ཐོག་ལ་གསང་མྱུལ་ལྟ་སྲུང་དོ་ནན་བྱེད་བཞིན་པ་དང་དུས་མཉམ་དུ། བོད་མིའི་བློ་སེམས་འགུག་ཐབས་སུ་དམིགས་པའི་སྲིད་བྱུས་ཤིག་ཀྱང་དམ་འཛིན་བྱེད་ཀྱི་ཡོད་པས། 2011གི་ལོ་ནས་བཟུང་ས་གནས་མི་མང་གི་འཕྲོད་བསྟེན་ལྟ་སྐྱོང་སྲི་ཞུ་ལས་རིགས་ཐེ་བའི་རྨང་གཞིའི་ལས་གྲྭ་རྒྱ་ཆེ་ཞིག་གི་འཛུགས་སྐྲུན་གྱི་ཆེད་དུ་ཨ་སྒོར་ཐེར་འབུམ་མང་པོའི་འགྲོ་གྲོན་བཏང་ཡོད་པ་རེད། འོན་ཀྱང་བཙན་བྱོལ་བོད་མི་དང་བོད་དོན་ཉམས་ཞིབ་པ་མང་པོ་ཞིག་གིས། གལ་སྲིད་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་དུས་རིང་ལ། བོད་དོན་དཀའ་རྙོག་དེ་ཞི་འགྲིག་ཐག་གཅོད་ཞིག་མ་བྱུང་ཚེ། མ་འོངས་བོད་ཀྱི་གནས་སྟངས་དེ་གང་འདྲ་ཞིག་ཏུ་འགྱུར་མིན་ངེས་གཏན་མེད་པའི་ཐོག་ལ་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། བོད་ཁམས་དཀར་མཛེས་རྫོང་དུ་ལོ་ན་29སོན་པའི་བོད་མི་ན་གཞོན་སངས་རྒྱས་ཞུ་བ་ཞིག་གིས། རྫོང་ཁྲོམ་གཞུང་གི་ནང་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སོགས་སྐད་འབོད་བྱེད་བཞིན་དུ་ནམ་མཁར་རླུང་མདའ་གཏོར་བའི་རྗེས་སུ་རྒྱ་མིའི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་པའི་རྗེས་སུ་ཁོང་གི་གནས་སྟངས་ད་ལྟ་ཇི་ཡིན་ཤེས་རྟོགས་མེད་པར་གྱུར་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་ས་ཁུལ་གང་ས་ནས་བོད་མི་ཚོས་རང་གི་མངོན་འདོད་ཕྱིར་བསྒྲགས་ཀྱི་ལས་ཀ་ཅི་ཞིག་བྱས་ཀྱང་། རྒྱ་ནག་གཞུང་གིས་ལམ་སང་མཚམས་འཇོག་ཡོང་ཐབས་ལ་བཀག་ཉར་དང་བཙན་ཁྲིད། འཇུ་བཟུང་སོགས་བྱེད་བཞིན་པ་ལྟར་དུ། ཐེངས་འདིར་ཁམས་ཕྱོགས་དཀར་མཛེས་ནས་བོད་ཀྱི་སྐྱེས་པ་ཞིག་གིས་བསྟན་འཛིན་རྒྱ་མཚོ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་གནང་ཞོར་ཁྲོམ་སྐོར་བྱེད་པའི་སྐབས་སུ། ཉེན་རྟོག་པ་ཡོང་ནས་བཙན་ཁྲིད་བྱས་སོང་ཞེས་གནས་ཚུལ་མིག་མཐོང་བྱེད་མཁན་གྱི་ས་གནས་བོད་མི་ཚོས་འགྲེལ་བརྗོད་བྱེད་ཀྱི་འདུག་སྤྱི་ཟླ་11པ་གི་ཚེས་27གི་ཉིན་ཏེ། གཟའ་འཁོར་སྔོན་མ་གི་གཟའ་པ་སངས་ཀྱི་ཉིན་མོར། དཀར་མཛེས་རྫོང་ཐོག་གི་རླངས་འཁོར་དང་འཕྲུལ་རྟ་སོགས་འཚང་ཁ་ཆེ་ས་གི་གཞུང་ལམ་གྱི་སྟེང་དུ། མཚན་ལ་བྱམས་པ་སེང་གེ་ཞེས་པའི་བོད་མི་ཞིག་གིས་བསྟན་འཛིན་རྒྱ་མཚོ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་བྱེད་ཞོར་དང་མཉམ་དུ། རླུང་རྟ་དགུང་ལ་གཏོར་ནས་གསོལ་འདེབས་དང་འབོད་ཚིག་མཉམ་དུ་སྒྲོག་ཞོར་བྱེད་སྐབས། སྐད་འབོད་ཐེངས་ཁ་ཤས་ལས་བྱེད་ཁོམ་མ་བྱུང་བར། ཁྲོམ་སྲང་དུ་རྒྱུན་ལྡན་ལྟ་རྟོག་བྱེད་མཁན་གྱི་ཉེན་རྟོག་པ་རྒྱུགས་ཡོང་ནས། ལམ་སང་ལག་པ་རྒྱབ་ལ་བཅུག་པ་དང་མགོ་སར་མནན་པ། ཁ་ལ་ལག་པ་བཀབ་སྟེ་བཙན་ཁྲིད་བྱས་ཡོད་འདུག་གནས་ཚུལ་མིག་མཐོང་བྱེད་མཁན་ཚོས་བརྗོད་ན། གནས་ཚུལ་བྱུང་མ་ཐག་ཁོང་གར་ཁྲིད་སོགས་བོད་མི་ཚོས་ཤེས་རྟོགས་ཐུབ་མེད་པ་དང་། ལམ་སང་དྲག་ཆས་ཉེན་རྟོག་པ་དམག་ལྭ་སྔོན་པོ་གྱོན་མཁན་20ཙམ་ས་གནས་དེར་འབྱོར་ཏེ། བྱམས་པ་སེང་གེ་ལགས་ཀྱིས་དགུང་ལ་གཏོར་བའི་རླུང་རྟ་རྣམས་ཡར་བསྒྲིགས་ཏེ་གཙང་མ་བཟོས་ཡོད་འདུག་གནས་ཚུལ་འགྲེལ་བརྗོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་བྱས་པ་ལྟར་ན། ནམ་རྒྱུན་བོད་ཀྱི་ས་ཁུལ་གང་ས་ནས་གནས་ཚུལ་ཅི་ཞིག་བྱུང་ན་ཡང་། ཉེན་རྟོག་པ་ཕོན་ཆེ་ས་གནས་ས་ཐོག་ལ་འབྱོར་ཏེ། དོན་རྐྱེན་དེ་མ་བྱུང་བའི་སྣང་ཚུལ་བཟོ་བ་སྟེ། དཔེར་ན། སྐད་འབོད་བྱེད་མཁན་ཚོའི་ལག་ཏུ་སྐུ་པར་དང་ཡིག་ཆ་སོགས་ཡོད་ན། ལམ་སང་མི་མང་ལ་མཐོང་བར་མ་བྱས་པ་བྱས་ཏེ། ཉེན་རྟོག་པས་འབད་འཐབ་བྱས་པ། དྲག་གནོན་དང་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བའི་སྐབས་སུ། དོན་རྐྱེན་བྱུང་ས་གི་ས་གནས་གཙང་མ་བཟོས་ཏེ། གནས་ཚུལ་གང་ཡང་མ་ལྷག་པའི་སྲོལ་དེ་སྟོན་ཐབས་བྱས་པ་ལྟར་དུ། ད་ཐེངས་ཡང་དཀར་མཛེས་རྫོང་ཐོག་ཏུ་བྱམས་པ་སེང་གེ་ལགས་ཀྱིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཚན་ནས་བོས་ཏེ་གསོལ་འདེབས་དང་འབོད་སྒྲ་མཉམ་དུ་བསྒྲགས་པའི་སྐབས་ལ། དགུང་ལ་གཏོར་བའི་རླུང་རྟ་རྣམས་ཉེན་རྟོག་པ་ཚོས་ཅི་ཞིག་ཡིན་མིན་ཤེས་ཀྱི་ཡོད་མེད་གང་ལྟར་རུང་། ལམ་སང་ཡར་བསྒྲིགས་ཏེ་གཙང་མ་བཟོས་སོང་བར་བཤད་སོང་། ཡང་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་སུ་གནས་ཚུལ་ཐོན་པ་ལས། བྱམས་པ་སེང་གེ་ལགས་ཀྱིས་དཀར་མཛེས་རྫོང་གི་ཁྲོམ་གཞུང་ནས་ངོ་རྒོལ་མ་བྱས་པའི་སྔ་ཉིན་དེ་ལ། གང་ཞིག་ནས་གོང་ས་མཆོག་ཞབས་ཐང་དུ་ཆིབས་བསྒྱུར་གནང་བཞིན་པའི་བརྙན་པར་ཞིག་མཇལ་ཡོད་པ་དང་། ཁོང་གིས་ཡང་ཡང་དུ། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ལ་ཕེབས་འདུག་བླ་མ་མ་མཇལ་ན་གསོན་པོར་བསྡད་ཀྱང་སྙིང་པོ་མི་འདུག་ལ་སོགས་པ་གི་མིག་ཆུ་གཏོང་ཞོར་སེམས་ཚོར་ཡང་ཡང་བཤད་ཡོད་འདུག་གང་ལྟར་ཚེས་27གི་ཉིན་བྱམས་པ་སེང་གེ་ལགས་བཙན་ཁྲིད་བྱས་པའི་རྗེས་སུ། ཉེན་རྟོག་པ་ཁག་ཅིག་བྱམས་པ་སེང་གེ་ཡི་ཁྱིམ་དུ་འབྱོར་ཏེ། ནང་མི་ཚོ་ལ་འདྲི་རྩད་སྣ་ཚོགས་བྱས་ཡོད་འདུག་ཡིན་ན་ཡང་ནང་མི་ཚོས་གྱོན་པ་དང་ཟ་མ་ཁྱེར་ཏེ། རྫོང་གི་ཉེན་རྟོག་ལས་ཁུངས་སུ་སྐྱེལ་བའི་སྐབས་ལ་ཡ་ལན་བྱེད་མཁན་བྱུང་མེད་པ་དང་། བྱམས་པ་སེང་གེ་ལགས་གང་དུ་ཁྲིད་ཡོད་མེད་སོགས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་མེད་པ་རེད། བོད་མི་ཚོ་རྒྱ་ནག་གི་ཉེན་རྟོག་པའི་ལག་ལ་ཤོར་བའི་རྗེས་སུ། བཀག་ཉར་ཁང་ཡིན་ན་འདྲ་ལ། བཙོན་ཁང་ནང་ཡིན་ན་འདྲ། གང་ལྟར་འདྲི་རྩད་ཀྱི་གོ་རིམ་བར་ནས་མནར་གཅོད་སྣ་ཚོགས་གཏོང་གི་ཡོད་པ་ཡིས། བོད་མི་ཆབ་སྲིད་བཙོན་པ་མང་པོ་ཞིག་ནད་པར་འགྱུར་བཞིན་པ་ལྟར་དུ། བྱམས་པ་སེང་གེ་ལགས་ཀྱི་ནང་མི་ཚོས་ཀྱང་བྱམས་པ་སེང་གེ་ལགས་ཀྱི་གནས་སྟངས་ག་འདྲ་ཞིག་འགྱུར་མིན་གྱི་ཐད་ལ་བློ་འཚབ་བྱེད་བཞིན་པ་ས་གནས་བོད་མི་ཞིག་གིས་འགྲེལ་བརྗོད་བྱས་སོང་། ཚེས་27གི་ཉིན་དཀར་མཛེས་ཁྲོམ་གཞུང་དུ་ངོ་རྒོལ་བྱེད་མཁན་བྱམས་པ་སེང་གེ་ལགས་ནི་དཀར་མཛེས་རྫོང་རྫ་ཁོག་ནས་ཡིན་ཞིང་། ད་ལྟ་རྫོང་གི་ཉེ་འདབས་རབ་དཀར་སྡེ་བ་གི་ནང་གི་མག་པ་ཡིན་པ་དང་། དེ་རུ་བཟའ་ཟླ་དབྱངས་ཅན་ཆོས་མཚོ་དང་མཉམ་དུ་བྱིས་པ་གཉིས་ཡོད་འདུག་ བྱམས་པ་སེང་གེ་ལགས་ཀྱིས་ཚེས་27གྱི་ཉིན་རང་གི་མངོན་འདོད་ཕྱིར་བསྒྲགས་ཀྱིས་སྐད་འབོད་ཁྲོམ་སྐོར་བྱས་པའི་རྗེས་སུ་དཀར་མཛེས་ཁྲོམ་གཞུང་དུ་ཉེན་རྟོག་པ་ཕོན་ཆེན་འབྱོར་ཏེ་དོ་དམ་ནན་མོ་བྱེད་བཞིན་ཡོད་པ་རེད་འདུག་ཡང་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་སུ་ཉི་མ་དེ་ལ་སྐད་འབོད་བྱེད་མཁན་གྱི་མིང་མ་འདྲ་བ་ཐོན་གྱི་ཡོད་ཀྱང་། གནས་ཚུལ་ཕལ་ཆེ་ཤོས་དང་ཁུངས་ལྡན་གནས་ཚུལ་ཁག་ཅིག་གི་ནང་དུ་བརྗོད་ན་བྱམས་པ་སེང་གེ་ཡིན་པ་རེད་འདུག་ཧྥ་རན་སི་ཡུལ་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་སྐོར་ཆེད་དུ་ཚོགས་འདུ་དེ་དང་སྟབས་བསྟུན་ཏེ། རྒྱ་གར་གཙོས་པའི་འཛམ་གླིང་གི་ས་ཕྱོགས་མང་པོར་བོད་མི་རྣམས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་ལས་འགུལ་སྤེལ་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱལ་ས་ཕ་རིས་རུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྐོང་ཚོགས་བྱས་པའི་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་དང་སྟབས་བསྟུན། བོད་དེ་འཛམ་གླིང་གི་སྣེ་མོ་གསུམ་པ་ཞེས་པའི་ལས་འགུལ་ཚོགས་པའི་ཚོགས་མི་ཕ་རིས་རུ་འབྱོར་ཏེ་མཐོ་སྒང་གི་ཁོར་ཡུག་གི་དྲིལ་བསྒྲགས་བྱེད་བཞིན་པ་རེད། པེ་རི་སིའི་ཚོགས་ཆེན་འཚོགས་སའི་ཉེ་འགྲམ་གྱི་ལམ་གྱི་གཡས་གཡོན་དུ་ལས་འགུལ་བ་ཚོས། བོད་དེ་འཛམ་གླིང་གི་སྣེ་མོ་གསུམ་པ་ཞེས་པའི་དྲིལ་བསྒྲགས་ཀྱི་ཡིག་ཆ་ལག་ཏུ་ཟིན་པ་དང་། བོད་ཀྱི་རྒྱལ་དར་སོགས་འཕྱར་འདུག་དྲ་ཐོག་ནས་འབྲེལ་མཐུད་བྱས་པ་སོགས་ལས་འགུལ་རྒྱ་གང་ཆེ་སྤེལ་བཞིན་པ་རེད། བློ་བཟང་དབྱངས་མཚོ་ལགས་ནི་རྒྱ་གར་གྱི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་དུ་རྒྱ་ནག་གིས་བོད་ཀྱི་ཁོར་ཡུག་སྲིད་བྱུས་འཛིན་ཕྱོགས་ཐད་འབུམ་རམས་པའི་སློབ་གཉེར་གནང་བཞིན་པ་དང་། ཕ་རིས་རུ་བོད་དེ་འཛམ་གླིང་གི་སྣེ་མོ་གསུམ་པ་ཞེས་པའི་ལས་འགུལ་ཚོགས་པའི་དྲིལ་བསྒྲགས་གནང་མཁན་མང་པོ་ཡོད་པའི་ཁོངས་ནས་གཅིག་ཡིན་པ་རེད། གཟའ་མིག་དམར་ཉིན་ཁོང་གིས་ཞི་བའི་སྤྱི་ཚོགས་དང་གཞུང་འབྲེལ་མ་ཡིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འདུ་འཛོམས་ལ་ཕེབས་པའི་ཧྥ་རན་སིའི་སྲིད་འཛིན་ཧོ་ལན་དང་ལམ་བར་དུ་མཇལ་ཏེ་བོད་ཀྱི་ཁོར་ཡུག་སྐོར་གྱི་དེབ་གསར་པ་ཞིག་ཕུལ་འདུག་དེ་རིང་ང་ཚོ་བོད་པའི་ག་རེ་ཟེར་དེ་གཞུང་འབྲེལ་མ་ཡིན་པ་དེ་ཡང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་སྒྲིག་བྱས་བཞག་དེ་ཉི་མ་དང་པོ་ཡོད་དུས། ཨ་ནི་དེ་རིང་ཡིན་ན་ད་དཔེར་ན་ང་ཚོ་ལ་ད་ང་རང་རང་གི་ཨ་ནི་བོད་པའི་ག་རེ་ཟེར་རེད། ད་ཧྥ་རན་སི་གི་ཨ་ནི་སྲིད་འཛིན་ལ་ཨ་ནི་བོད་པའི་ཁོར་ཡུག་དེ་ཆེད་དུ་ཨ་ནི་ང་ཚོ་ག་རེ་ཟེར་དེབ་ཅིག་ཡང་ཕུལ་ཡ་རག་སོང་། དེ་ནས་ཡང་རྒྱ་མི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁོར་ཡུག་གི་ཐོག་ནས་ཉམས་ཞིབ་གནང་མཁན་དང་། ཨ་ནི་བལ་ཡུལ་དང་། ཨ་ནི་དེ་ནས་ཕྱི་རྒྱལ་ཁག་དེ་འདྲའི་མཉམ་དུ་འབྲེལ་བ་དང་དེ་འདྲའི་བྱ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་འདི་རྗེས་ལ་མ་འོངས་པ་ལ་དེ་འདྲའི་གོ་སྐབས་རག་གི་ཡོད་པ་དང་། ད་ལྟ་ཉི་མ་ཨ་ནི་དགུ་ལྷག་ཡ་རེད། འདི་ལ་ང་རང་ཚོ་ལ་གང་ཡོང་ཡོང་ཅིག་འབད་བརྩོན་ཞུ་གི་ཡིན། པེ་རི་སི་ཚོགས་ཆེན་དང་སྟབས་བསྟུན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཚན་པ་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས་སོགས་ཀྱིས་ལས་འགུལ་གོ་སྒྲིག་བྱས་པ་དང་། བོད་མཐོ་སྒང་གི་ཁོར་ཡུག་སྐོར་དཔོན་རིགས་ཚོར་ཐུག་འཕྲད་བྱས་ཏེ་འགྲེལ་བཤད་གནང་བ་དང་། ཁོར་ཡུག་སྐོར་གྱི་ཡིག་ཆ་བཀྲམ་བཞིན་པ་རེད། རྒྱལ་ཚོགས་ཀྱི་ཚོགས་ཆེན་དེ་དང་བསྟུན། ཕྱི་ཟླ་12པའི་ཚེས་8ཉིན་དྲིལ་བསྒྲགས་བཀའ་བློན་མཉམ་ཞུགས་གནང་བའི་ཐོག་བོད་ཀྱི་ཁོར་ཡུག་ཚོགས་ཆེན་ཞིག་ཕ་རིས་རུ་ཟུར་དུ་འཚོགས་རྒྱུ་ཡིན་ཞིང་། ཁོར་ཡུག་གཅེས་སྤྲས་དགོས་པའི་ལས་འགུལ་རྣམ་པ་མི་འདྲ་བ་མང་པོའི་སྒོ་ནས་སྤེལ་བཞིན་པ་དང་། ཐེངས་འདིར་ཕ་རིས་རུ་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དང་སྟབས་བསྟུན། ས་གནས་མང་པོའི་ནང་བོད་མཐོ་སྒང་གི་ཁོར་ཡུག་གཅེས་སྤྲས་དགོས་པའི་སྐོར་ལས་འགུལ་སྤེལ་འདུག་པས། ཕྱི་ཟླ་11པའི་ཚེས་30གཟའ་ཉི་མའི་ཉིན་མེག་ལོ་གྷན་ཇི་རུ་བོད་ཀྱི་ཁོར་ཡུག་ལ་དོ་སྣང་ཡོང་ཆེད་ཁྲོམ་གཞུང་དུ་ཟློས་གར་ཞིག་འཁྲབ་འདུག་ས་གནས་རྒྱ་གར་བས་བོད་མཐོ་སྒང་གི་ཁོར་ཡུག་གི་ལས་འགུལ་ལ་རྒྱབ་སྐྱོར་བྱས་འདུག་ཆུ་མགོ་བོད་ལ་ཐུག་པའི་ཆུ་ཆེན་རྒྱུག་སའི་གཤམ་འོག་རྒྱལ་ཁབ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་དབྱིན་སྐད་ནང་བོད་ཀྱི་ཆུ་བོ་ནི་ཨེ་ཤི་ཡའི་སྲོག་རྩ་ཡིན་ཞེས་འབོད་ཚིག་འཁོད་པའི་འཕྲེད་དར་འཁྱེར་བ་དང་། མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་ཤས་གལ་ཆེན་དུ་གྱུར་པ། སྲོལ་རྒྱུན་བོད་ཀྱི་འབྲོག་པའི་འཚོ་བ་སྐྱེལ་སྟངས་བཏོན་ཡོད་པ་རེད། གཟའ་ཉི་མའི་ཉིན་ད་དུང་ལྷོ་གླིང་ཨོ་སི་ཀྲི་ལི་ཡར་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བས་སྐྱེ་ཁམས་ཁོར་ཡུག་གི་ཐོག་ནས་བོད་ལ་དྲང་བདེན་དགོས་ཞེས་དྲིལ་བསྒྲགས་བྱས་ཤིང་། ལྷག་པར་དུ་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སིད་ནི་དང་མེལ་བུན་སོགས་སུ་མི་སྟོང་ཕྲག་མང་པོ་འཛོམས་ཏེ། བོད་ཀྱི་ཁོར་ཡུག་བདག་གཅེས་ཛ་དྲག་ངང་བྱེད་དགོས་པའི་དགོས་འདུན་བཏོན་འདུག་ཕྱི་ཚེས་29ཉིན་ཡུ་རོབ་རྒྱལ་ཁབ་ནེ་དར་ལན་སི་རུ་ཡང་ཁོར་ཡུག་ལས་འགུལ་སྤེལ་མཁན་མི་སྟོང་ཕྲག་མང་པོ་འཛོམས་པའི་ཁོངས་སུ། བོད་ཀྱི་ཁོར་ཡུག་དྲིལ་བསྒྲགས་བྱེད་མཁན་ཀྱང་མཐོང་རྒྱུ་འདུག་དབུས་བོད་མིའི་སྒྲིག་འཛུགས་དང་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་རྒྱབ་སྐྱོར་ཚོགས་པ་སོགས་སྤྱི་སྒེར་མང་པོས་རྒྱལ་སྤྱིའི་སྟེང་བོད་ཀྱི་ཁོར་ཡུག་བདག་གཅེས་ཛ་དྲག་ངང་བྱེད་དགོས་པའི་ལས་འགུལ་སྤེལ་བཞིན་པ་རེད། ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེ་ནི་ཡ་དང་ཡུ་གན་ཌ། དེ་བཞིན་དབུས་ཕྱོགས་ཨ་ཧྥེ་རི་ཁ་སྤྱི་མཐུན་གྱི་རྒྱལ་ཁབ་གསུམ་ལ་གཟིགས་སྐོར་འདིའི་དུས་རིང་ལ། ཁྱིམ་ཚང་གི་རིན་ཐང་དང་གནམ་གཤིས་འགྱུར་ལྡོག་ནས་དབུལ་ཕོངས་ཀྱི་དཀའ་ངལ་སོགས་གནད་དོན་རྒྱ་ཆེའི་ཐོག་ལ་གསུང་བཤད་གནང་ཡོད་ཀྱང་། ཁོང་གི་གཟིགས་སྐོར་འདིའི་སྤྱི་ཡོངས་ཀྱི་དགོངས་དོན་བསླབ་བྱ་གཙོ་བོ་དེ་ནི། མི་མང་ཚོར་ཞི་བདེ་དང་འཆམ་མཐུན་འགྲིག་ཆགས་བྱེད་རྒྱུར་འབོད་སྐུལ་གྱི་ལམ་སྟོན་གནང་བ་དེ་ཡིན་པ་རེད། ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གི་གཟིགས་སྐོར་ཐོག་མ་དེ་ཁེ་ནི་ཡ་ཡུལ་གྱི་ནང་ལ་ཕེབས་པའི་སྐབས་ལ་མི་མང་སྟོང་ཕྲག་མང་པོས་དགའ་ཚོར་ཆེན་པོས་ཕེབས་བསུ་ཞུས་ཡོད་པ་རེད། I mean, I'll be just happy at least for the first time the Pope is coming to Africa. ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཨ་ཧྥེ་རི་ཁའི་ནང་གཟིགས་སྐོར་ཐོག་མར་ཕེབས་པར་ང་རང་དགའ་ཚོར་ཆེན་པོ་བྱུང་། ཁོང་ཨ་ཧྥེ་རི་ཁའི་ནང་ལ་ཕེབས་པ་འདི་ནི་ངོ་མཚར་ཆེ་བའི་གནས་ཚུལ་ཞིག་རེད། བླ་ཆེན་ཧྥ་རན་སིས་མཆོག་གིས་ཁེ་ནི་ཡའི་ནང་ལ་དབུལ་ཕོངས་ཀྱི་གྲོང་རྡལ་ག་ཁི་མེ་ཡི་ནང་ལ་ཕེབས་ཏེ། མི་མང་དབུལ་ཕོངས་ཚོའི་འཚོ་བའི་གནས་སྟངས་ཧ་ཅང་སྐྱོ་བོ་ཡོད་པར་གཟིགས་ཞིབ་གནང་ཡོད་པ་རེད། བླ་ཆེན་ཧྥ་རན་སིས་མཆོག་གིས། Sería triste y me atrevo a decir. ཧྥ་རན་སི་གི་ནང་ལ་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་གི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་འཚོགས་བཞིན་པ་འདིའི་ཐོག་ལ། དབུལ་ཕོངས་ཀྱི་དཀའ་སྡུག་སེལ་ཐབས་ཐེ་བའི་འགྱུར་ལྡོག་གི་ངོ་བོ་ལྡན་པའི་གྲོས་མཐུན་ཞིག་ངེས་པར་དུ་འཇོག་ཐབས་བྱེད་དགོས་ཞེས་འབོད་སྐུལ་ནན་པོ་གནང་ཡོད་པ་རེད། Que los intereses particulares prevalezcan. ད་རེས་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་ཐུན་མོང་གི་བདེ་དོན་བློས་གཏོང་བྱས་ཏེ། སྒེར་དོན་བྱེ་བྲག་ཞིག་སྒྲུབ་ཐབས་དང་། ཡང་ན་རང་ཉིད་ཀྱི་ལས་དོན་འཆར་གཞི་དེ་དག་སྲུང་སྐྱོབ་ཀྱི་ཆེད་དུ་གནས་ཚུལ་འཁྱོག་བཤད་བྱས་པ་སོགས་བྱུང་ཚེ། འདི་ནི་ཡིད་སྐྱོའི་གནས་ཚུལ་ཞིག་ཡིན་པ་མ་ཚད། དེ་ནས་བླ་ཆེན་ཧྥ་རན་སིས་མཆོག་གི་གཟིགས་སྐོར་གཉིས་པ་དེ་ཡུ་གན་ཌ་ཡུལ་གྱི་རྒྱལ་ས་ཁམ་ཕ་ལའི་ནང་ལ་ནུ་མུ་གོང་གོ་ས་གནས་སུ། དེ་སྔ་དུས་རབས་19པའི་ནང་ལ་རྒྱལ་པོ་ཞིག་གིས་ཆོས་ལུགས་དོར་དགོས་པའི་བཙན་བཀར་མགོ་མ་སྒུར་བར་རང་གི་ཆོས་དད་ཀྱི་དོན་དུ་རང་སྲོག་བློས་གཏོང་བྱེད་མཁན་དཔའ་བོའི་དྲན་རྟེན་ཁང་དེར་ཕེབས་ཏེ། ཆོས་ཕྱོགས་ཀྱི་སྨོན་ལམ་མཛད་སྒོ་ཞིག་ཚོགས་པའི་སྐབས་ལ་མི་མང་འབུམ་གསུམ་ལྷག་ཙམ་ཞིག་འདུ་འཛོམས་བྱས་ཡོད་པ་རེད། བླ་ཆེན་ཧྥ་རན་སིས་མཆོག་གི་གསུང་བཤད་ཀྱི་ནང་ལ། དེ་སྔའི་དཔའ་བོ་དེ་དག་ལ་ཆེ་བསྟོད་ཞུ་རྒྱུར། ང་ཚོས་མི་མང་རྒན་འཁོགས་དང་དབུལ་ཕོངས། བདག་མེད་ཚོ་ལ་ལྟ་སྐྱོང་བྱེད་དགོས་ཅེས་ལམ་སྟོན་གནང་ཡོད་པ་རེད། དེ་ནས་ཕྱི་ཚེས་29འི་ཉིན་མོ་བླ་ཆེན་ཧྥ་རན་སིས་མཆོག་ཞི་བདེའི་ལམ་སྟོན་གྱི་བརྡ་འཕྲིན་ཞིག་གི་ཐོག་ནས་ཉེ་ལམ་ཆོས་ལུགས་དང་མི་རིགས་ཀྱི་འཁོན་འཛིན་འཐབ་འཁྲུག་ཆེ་བའི་རྒྱལ་ཁབ་དབུས་ཕྱོགས་ཨ་ཧྥེ་རི་ཀ་སྤྱི་མཐུན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཡུལ་འདིའི་ནང་ལ་ཕལ་ཆེ་བ་ཁ་ཆེ་མི་རིགས་ཡིན་པའི་གྱེན་ལོག་པའི་སྒྲིག་འཛུགས་སེ་ལེ་ཀ་ཟེར་བ་ཞིག་གིས་གཞུང་སྲིད་བཙན་འཕྲོག་བྱས་པའི་རྐྱེན་གྱིས། ཉེ་བའི་ལོ་གསུམ་གྱི་རིང་ལ་ཡེ་ཤུའི་ཆོས་དད་པ་དང་ཁ་ཆེ་མི་རིགས་ཀྱི་དབར་ལ་ཆོས་ལུགས་འཐེན་འཁྱེར་གྱི་དྲག་འཐབ་ཟིང་འཁྲུག་ཚབས་ཆེ་བྱུང་སྟེ། མི་མང་སྟོང་ཕྲག་མང་པོ་ཞིག་འཐབ་རོའི་རྐྱེན་ལམ་དུ་ཕྱིན་པ་དང་། གཞན་ས་ཡ་1ལྷག་ཙམ་ཞིག་རང་ཡུལ་ཁ་བྲལ་ནས་སྐྱབས་བཅོལ་དུ་བྲོས་བྱོལ་འགྲོ་དགོས་བྱུང་ཡོད་པ་རེད། བླ་ཆེན་ཧྥ་རན་སིས་མཆོག་གིས་སྐྱབས་བཅོལ་བའི་ཟློས་གར་ཞིག་ཏུ་ཕེབས་ཏེ། སྨོན་ལམ་མཛད་སྒོ་ཞིག་གི་ཐོག་མི་མང་ཚོ་ལ། དྲག་ཆས་གོ་མཚོན་དོར་ནས་དེའི་ཚབ་ལ་བྱམས་བརྩེ་དང་སྙིང་རྗེའི་གོ་ཆས་སྤྲད་དེ། ཞི་མཐུན་མཉམ་གནས་ཡོང་ཐབས་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། མཐའ་དོན་དུ་བླ་ཆེན་ཧྥ་རན་སིས་མཆོག་གིས་ཡུལ་འདིའི་ནང་ཁ་ཆེའི་ལྷ་ཁང་ཞིག་ཏུ་ཕེབས་ཏེ། ཁ་ཆེ་མི་རིགས་ཚོ་ལ་དམིགས་བསལ་གྱི་མཇལ་འཕྲད་གནང་སྟེ། In nome della religione per seminare discordia. ཡེ་ཤུའི་ཆོས་ལུགས་པ་དང་ཁ་ཆེ་མི་རིགས་ཚོ་ནི་གཉེན་སྤུན་ཕུ་ནུ་ལྟ་བུ་ཡིན་པས། དྲག་པོའི་སྤྱོད་ཚུལ་སྤྱི་དང་ལྷག་པར་དུ་ཆོས་ལུགས་ཀྱི་མིང་ཐོག་ནས་དྲག་འཐབ་ལག་ལེན་བྱ་རྒྱུ་དེ་དག་དོར་དགོས་པའི་བཀའ་སློབ་གནང་ཡོད་པས། བླ་ཆེན་ཧྥ་རན་སིས་མཆོག་གི་ཞི་བའི་ལམ་སྟོན་གྱི་གསུང་འཕྲིན་འདི་ནི། ཁོང་ཡུལ་འདི་ནས་ཕེབས་ཐོན་ཟིན་པའི་རྗེས་སུ་ཡང་མི་མང་གི་སེམས་ཀྱི་ནང་ལ་བཟང་ཕྱོགས་ཀྱི་ནུས་པའི་ཤུགས་རྐྱེན་ཆེན་པོ་ཞིག་ཡོང་ངེས་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།